ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་རྙོག་དྲ་དེ་ག་རེ་སྐོར་ལ་བཤད་གི་ཡིན་ཟེར་ན། ད་ལྟ་ཆོས་བཟང་95་དང་བུ་མོ་ཚ་ལགས་ཀྱི་སྐོར་ལ་སྐད་ཆ་བཤད་གི་ཡིན། ད་དེ་མ་བཤད་རང་བཤད་རེད་ཟེར། ཇོ་བོ་རིན་པོ་ཆེ་ཚོ་ད་ང་འདྲ་པོ་ཡིན་ན། སྤྱིར་བཏང་ནི་ཡུ་ཊུབ་སྐོར་ལ་དེ་འདྲ་བཤད་ཁོ་རང་དགའ་པོ་ཅི་ཡང་མེད། ཉིན་དེའི་ཁོ་རང་དོན་དག་གི་མི་ཅིག་མིན། ཨ་ནི་ཡང་བཤད་ཁོ་རང་དགའ་པོ་ཅི་ཡང་མེད། ཡིན་ན་ཡང་མ་བཤད་རང་བཤད། མ་བཤད་རང་བཤད་འུ་ཐུག་སོང་། འུ་རྦད་དེ་ཁོ་རང་ཐུག་སོང་ད། ད་མི་པ་ར་དེ་ལོག་གི་འདུག་ངས་ཡང་དེ་ལོག་ཁ་བྱེད་ས་དགོས་ར། ད་བཤད་འདོད་པ་མེད། མི་པ་ར་ང་ཡི་འུ་ཐུག་ནི་བཤད་འདོད་པ་མེད་ལོག་གི་འདུག་ད་བཤད་བཤད་ཁ་བྱེད་ས་དགོས་ལ་སོང་བ། ད་ཁོ་གཉིས་ནི་ག་རེ་རེད་ཟེར་ན་ཇོ་བོ་རིན་པོ་ཆེ་ཚོ་དེ། ད་ང་འདྲ་པོ་ཡིན་ན། དང་པོ་དེ་མ་ཅིག་ཉོན། བུ་མོ་ཚ་ལགས་ཀྱི་སྐོར་ཅིག་ཉོན་ཤ་ཅིག་ཇོ་བོ་རིན་པོ་ཆེ་ཚོ་ད་ཁོ་གཉིས། བུ་མོ་ཚ་ལགས་ཀྱིས་ཅིག་བཤད་ས་བྱུང་། ཇོ་བོ་རིན་པོ་ཆེ་ཚོ་དེ། ཨོ་ཡ་ཆོས་བཟང་95་དེ་ཡག་པོ་མིན་རོབ། ཨོ་ཡ་ཁོ་གདོང་རོབ། ཨོ་ཡ། ཨོ་ཡ་ཁོ་ཡི་སྲས་ཕ་བཙོང་རོབ། ཨོ་ཡ་ད་ལྟ་ཁོ་ག་རེ་བྱས་སོང་། ད་ཁྱེད་ད་ལྟ་གཞན་པ་ཅི་འདུག་བ་གཞན་པ་དེ། ཨོ་ཡ་བོད་ཡིག་ཡིན་ན་ནེ་པ་ལི་ཡིན་ན་ག་ཡིན་ན་ས་ཆ་ཡོད་ས་ས་ཆ་པ་ར་ཁོ་རང་མིང་ཐོག་བརྗོད་ཡ་བཅས་བྱས་རོབ། དེ་འདྲའི་སྐད་ཆ་བཤད་པ་རོ། དངོས་གནས་དྲང་གནས་ང་ཁོང་ཁྲོ་ཞེ་པོ་སྤྲོས་སོང་ད། དེ་འདྲའི་སྐད་ཆ་དེ་འདྲ་བཤད་ཁོ་རང་ཡོད་མ་རེད། ད་སོང་ན་ཡག་པོ་གཏོང་ད། ཁྱེད་ཚོ་པ་ར་སོང་ན་ཡག་པོ་གཏོང་ད། བཤད་ཡོད་རེད་ད་ཡོད་མ་རེད། ད་དྲང་པོ་བཤད་ཡིན་ད། དེ་ནས་ད་ཁོ་ཅི་བཤད་དེ་ལ་པེ་ཤ་འབུམ་གཅིག་དེ་རེད། ད་སྒོར་མོ་ཌོ་ལར་ད་པེ་ཤ་འབུམ་གཅིག་དེ་རེད་འདུག་ད། གཙོ་བོ་འགྲོ་དོན་ས་དེ་དང་པོ་ཁོ་གཉིས་གཉིས་ཀ་ཡག་པོ་འདྲ་པོ་ཅན་བཤད་འདུག་ད། པེ་ཤ་འབུམ་གཅིག་དེ་རེད་ཤག་པེ་ཤ་འབུམ་གཅིག་ད། གཙོ་བོ་ཐུག་ས་པེ་ཤ་འབུམ་གཅིག་རེད་ཤག་ཇོ་བོ་རིན་པོ་རེད་ཤག་ད་ནི་ད་པེ་ཤ་འབུམ་གཅིག་དེ་ཁོའི་དོན་ཡིན། ཨོ་ཡ་ཁོ་མ་འགྲོ་གི་ལ་སྔོན་ལ་ཁུ་སོང་ལོ་སོང་ལོ་སོང་། ཨ་ནི་རྗེས་ལ་འགྲོ་དུས་ལ་ཁོ་འགྲོ་དུས་ལ་ཁོ་རྗེས་ལ་སྟོན་ཁོ་ཉི་མ་གཅིག་ཁོ་སྟོན་གི་ཡིན་ལོ་ཡིན་ཟེར་ལོ་སོང་། ད་དེ་ཁོ་རང་ལོ་ཤ་ཡོད་མ་གཏོགས་ཡིན་ན་ཡང་ཆོས་བཟང་95་ལོ་མ་སོང་ད་ཡང་། སྔོན་ལ་ཁྱོད་རང་རྗེས་ལ་ཁྱོད་རང་སྟོན་སོང་དེ་འདྲ་ལོ་ཡིན་ཟེར་ལོ་མ་སོང་། ཁོ་རང་ཁ་ལ་དེ་འདྲ་ལོ་སོང་བུ་མོ་ཚ་ལགས་ཡིན། ད་པེ་ཤ་དེ་སྟོན་རེད། སྒོར་མོ་ཁྲི་གཅིག་སྟོན་རེད། ཁྲི་གཉིས་སྟོན་རེད། ཁྲི་གསུམ་སྟོན་རེད། འབུམ་གཅིག་སྟོན་རེད་ད། སྒོར་མོ་འབུམ་གཅིག་རེད་ད་འབུམ་གཅིག་ཨོ་ད་ཌོ་ལར་མ་རེད་ད། ཡང་ཌོ་ལར་མ་རེད་ད། རྒྱ་གར་སྒོར་མོ་རེད་ད། རྒྱ་གར་སྒོར་མོ། No US dollar, okay. ད་སྒོར་མོ་འབུམ་གཅིག་དེ་སྟོན་རེད་ད། ཆུ་བོ་རོང་པ་ད་སྒོར་མོ་འབུམ་གཅིག་ཟེར་ད། ད་ག་པ་ག་མི་གཅིག་དཀའ་ལས་རྒྱོ་དངོས་གནས་དྲང་གནས་མ་རེད་ད། ད་ང་ཚོ་དྲང་མོ་བཤད་ན་ཨ་རིའི་བསྡད་མཁན་འདྲ་པོ་ཅིག་ཡིན་ན་ད་ཕལ་ཆེར་རྒྱ་གར་སྒོར་མོ་འབུམ་གཅིག་ལོ་འདི་ལོ་ཇོ་བོ་རིན་པོ་ཆེ་ཚོ་དེ་ཏིས་ཀྱི་ལས་སླ་པོ་འདྲ་པོ་རེད། ད་མི་པ་ར་ང་ཡིན་ན་འདྲ་སུ་ཡིན་ན་འདྲ་ལས་སླ་པོ་རེད། རྒྱ་གར་ལ་དེ་ལས་སླ་པོ་མ་རེད་ད། རྒྱ་གར་ལ་དེ་ལས་སླ་པོ་དངོས་གནས་མ་རེད། དངོས་གནས་དྲང་གནས་མི་གཅིག་མི་སྡུག་ཅག་ཅིག་བྱས་པ་ཡིན་ན་མི་པེ་ཤ་བསགས་མ་ཐུབ་མཁན་ཅིག་ཡིན་ན་ལོ་གསུམ་བཞི་ལྔ་ལོ་དྲུག་ལོ་10་བསགས་དགོས་ཀྱི་ད། སྒོར་མོ་འབུམ་གཅིག་ལོ་10་ཡོད་དགོས་ཀྱི་རེད་ད། ཡིན་ན་མཐའ་གཅིག་ཏུ་དགོས་ལོག་མི་ད། ཨོ་ཡ་སྒོར་མོ་འབུམ་གཅིག་སྟོན་རེད། ད་རུ་པིས་རེད་ད། རྒྱ་གར་སྒོར་མོ་རུ་པིས། དེ་སྟོན་ཚར་རྗེས་ལ་ཁོས་སྟོན་གི་ཡིན། ལོ་ཡོད་མ་རེད། ཆོས་བཟང་95་འབད་ནས་ཐག་ཐག་ཐག་སྟོན་བྱས་ད། ད་ཕན་ནང་འགྲོ་མ་རེད་ད་མི། ད་ཆོས་བཟང་95་ཁོས་ཧ་གོ་འདྲི་ད། ཁོས་པེ་ཤ་ཁོས་སྟོན་པ་ཁོས་ཧ་གོ་འདྲི་ད། ད་སྒྲུང་བཤད་ནི་ངོ་ཡ་རེད་ད། ད་ཁོས་སྟོན་རེད། ཆོས་བཟང་95་ད། ཁོས་སྔོན་ལ་པེ་ཤ་སྟོན་གི་ཡིན་ཟེར་ཡ་དེ་སྐད་ཆ་དེ་བཤད་ཡ་མ་རེད་ད། ད་སྔོན་ལ་སྤྲད་གི་ཡིན་ཟེར་དེ་སྐད་ཆ་དེ་ཁོ་གཉིས་གཉིས་ཆ་ཡིན་ད། ཆོས་བཟང་95་ཁོ་ལ་སྔོན་ལ་སྤྲད་གི་ཡིན་ཟེར་སྔོན་ལ་སྤྲད་གི་ཡིན་ལོ་ཡོད་ཟེར་དེ་ལོ་མ་སོང་ད། ད་དེ་འོང་དེ་རྗེས་མ་ཆོས་བཟང་95་སྐད་ཆ་དེ་རྗེས་ལ་རེད་རེད་ད། ཨོ་ཡ། ཁོས་སྟོན་ཚར་རྗེས་ལ། ཆོས་བཟང་95་བི་ཌི་ཡོ་བཟོས་རེད་ད། ཡུ་ཊུབ་ལ་བཞག་རེད། ཡུ་ཊུབ་ལ་བཞག་རེད། ཡིན་ན་ཡང་། ངས་ཧ་གོ་རེད་ད། ངས་ཧ་གོ་ཟེར་ན་ད་ངས་ཕར་ཚོད་དཔག་བྱས་རེད་ད། ཆོས་བཟང་95་སྟོན་མཁན་དེ་བུ་མོ་ཚ་ལགས་ཡིན་པ་ཁོས་ཧ་གོ་ཚར་རེད། ཡིན་ན་ཡང་། ཁོས་དེ་པེ་ཤ་དེ་ཚུར་རག་ཡ་ཡིན་ཆེད་དུ་ལ། ད་སྔོན་ལ་སྤྲད་ཡིན་ལོ་ཚར་རེད། ད་སྤྲད་ཡིན་ལོ་ཚར་ཚར་ཁོ་རང་ལོ་ཡོད་མ་རེད་ད། བུ་མོ་ཚ་ལགས་ལོ་རེད་ད། ད་རྗེས་ལ་དངོས་གནས་སྟོན་འདི་ལ་ཁོས་སྤྲད་སྙིང་བྲོ་གི་མ་རེད། ད་པེ་ཤ་དེ་ཚུར་སྟོན་སྙིང་བྲོ་རེད་ད། ར། ཁྱོད་ཚོ་པ་ར་ད་དེ་རེད་དམ་མ་རེད། ད་ཁོས་གལ་སྲིད་བཤད་ཡོད་ན་སྐད་ཆ་དེ་བཤད་ཡོད་ན་ཟེར་ཡིན་ད་ད། ད་དེ་རེད། པེ་ཤ་དེ་སྟོན་རེད། པེ་ཤ་དེ་སྟོན་ཚར་རྗེས་ལ་ཁོས་ཡུ་ཊུབ་བཞག་རེད། ཡུ་ཊུབ་བཞག་དེ་མི་མང་པོ་ཅིག་ད་ག་རེ་ཨ་རི་ངོ་བཞག་རེད་ཁོ་ལ། ཁོ་མོའི་ལོ་རེད་ད། ཁོ་མོའི་མགོ་ལ་སོ་སོ་ཡི་མེ་སེ་ཇི་བཞག་ཡ་ཅིག་ཡོད། ཏིང་ཏོང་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 ། ཁྱེད་བུ་མོ་ཁྱེད་མེད་བུ་མོ་ཚེ་ལ་ཡི་དོན་འདྲ་རེད། ཁྱེད་པེ་ཤ་དེ་འདྲ་རེད་ཟེར་ལོ་ཤར་ད་མི་ཚེ་ཡི་ལོ་ཤར་མི་པ་ར་ཡི། ཁོ་དོགས་པ་དེ་ཟ་དགོས་རེད། ཡིན་ན་ཁོ་རང་ཁ་ནས་ལོག་གི་ཡོད་མ་རེད། ད་ལྟ་དེ་ཡང་དེ་བྱས་ཏེ་པེ་ཤ་དེ་ཚེ་རག་གི་རེད། ད་ཁོ་པེ་ཤ་སྒོར་མོ་100000་དེ་ཁོ་ལ་ཁོ་སྤུན་ཀྱག་བུ་མོས་ཁོ་ལ་པ་རྟགས་སུ་སྤྲད་ཤག་ད་སྒོར་མོ་100000་དེ་རྟགས་སུ་སྤྲད་ཤག་ད། ད་ག་པ་ག་མ་རེད། ད་འབེན་པ་ཐོབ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 ་བྱས་ནས་སྤྲད་ཤག་ད་ཇོ་རིན་པོ། ཨོ་ཡ། ད་པེ་ཤ་དེ་སྤྲད་ཆ་གི་ཆ་ཚང་བཞག་ནས་ནི་ཁོས་བུ་མོ་ཚེ་ལ་ཡུལ་གྲུ་བཟོ་རེད་ད། ཨོ་ཁེ། བུ་མོ་ཚེ་ལ་ཡུལ་གྲུ་བཟོ་སོང་ད། ད་སྐད་ཆ་དེ་ཚོ་ཕར་ལ་སླེབས་རེད། ད་ག་ཚོད་ཉི་མ་ཉིན་མཚན་བུ་མོ་ཚེ་ལ་ཡི་སྐད་ཆ་དེ་མ་ཅི་ཉན་ད། དེ་ལ་བུ་མོ་ཚེ་ལ་དེ་དངོས་གནས་དྲང་གནས་བུ་མོ་ཚེ་ལ་ལ་ཁེ་མི་འདུག་དྲན་སོང་ཨ། ཁྱོད་ཚོ་ནན་ཏི་ཕ་དེ་ནག་པོ་དེ་ནག་པོ་ཁོ་ནག་པོ་ནག་ཅོང་། ནག་པོ་ནག་ཅོང་། དཀར་པོ་ཅི་ཡི་མཐོང་ཡ་མེད་ངས་ནག་པོ་ནག་ཅོང་བཟོ་རེད་ད། ཨོ་ཁེ། ད་དེ་རེད། དེ་ཡི་རྗེས་ལ་ད་ནང་ཞོགས་ཀས་ནས་ཡུལ་གྲུ་ཐང་བར་ད། ད་ཁྱོད་ཚོ་ནན་ཏི་ཕ་ཡི་བཤད་ཤེས་རེད། ད་བུ་མོ་ཚེ་ལ་ཡི་ཡག་པོ་མི་རོགས་བཤད་ད། ད་ཡང་བུ་མོ་ཚེ་ལ་འདི་བཟོ་ཤར་ད་འདི། འདི། Brother. Same, same ལོ་ར་གཅིག་པ་གཅིག་རྐྱང་བཟོ་ཤར་ད་འདི་ནི། ཨོ་ཡ། ཁོ་གདོང་གུ་ནི་ལོ་རེད་བུ་མོ་ཚེ་ལ་ཡི། ཁོ་གདོང་པ་དེ། ཁོ་འུར་སྒྲོག་བྱས་ནས་ལ་བཞག་བྱས། ཁོ་སྔོན་མ་དེ་ཏིས་སེད་བྱས་ནས་བཞག་བྱས་མ་དེ་ཁོ་གདོང་བྱུང་ལོ་རེད། ཁྱོད་ཚོ་ནན་ཏི་ཕ་ཡི་ལོ་རེད་ད། ཕ་གདོང་གུ་མི་འདུག་ཚེ་གདོང་གུ་འདུག་སྐེ་ཚིག་ཡིན་ཚེ་སྐེ། ཨ་འདྲ་བྱས་ནས། སྐེ་ཚིག་ཡིན་ཟེར་ད་ཇོ་རིན་པོ་སྐེ། སོ་འཇོག་གི་ཟེར་སོ། སོ་པས་ལྟ་གི་ཟེར་ནས་འདྲ། དཔེ་སྲིད་རེད་ད་དེ་འདྲ། དེ་འདྲ་བྱས་ན་མི་ཚེ་བསྡད་ཐུབ་ཀྱི་རེད་ད། ཟླ་གཅིག་བསྡད་མ་རེད། ཟླ་གཉིས་བསྡད་མ་རེད། ལོ་གཅིག་བསྡད་མ་རེད། ལོ་གཉིས་བསྡད་མ་རེད། མི་ཚེ་ཁོ་རང་བསྡད་རོགས་ད། ཁྱེད་མི་དེ་འདྲ་ཅིག་ཀོ་ལི་དེ་འདྲ་བྱས་ན་བསྡད་ཐུབ་ཀྱི་མ་རེད་སོང་ཡ་ཅིག་ཁོས་དེ་དྲན་ཡོང་གི་རེད་ད། དངོས་གནས་ཡིན་ན་ད་སྲིད་ད། ཁོས་བཤད་སྟངས་ཁོ་དངོས་གནས་ད་ནི་ཁོས་བཤད་སྟངས་ལ་ད་ངས་ཉོན་དར་ད་ཡང་། ད་ཁོ་དངོས་གནས་དྲང་གནས་ཁ་ཁ་བཤད་དགོས་དྲན་ཡ་དེ་ད་ཁོ་སླེབས་རེད་ཁོ། ད་ཁོ་སྔོན་མ་སྐྱེ་དམན། ད་དེ་སྲིད་བཞག་ཞིག་ད། ད་ཁོ་ཁ་ཁ་བཤད་དགོས་དྲན་རེད་ད། ད་ཁོ་གཉིས་གཉིས་ཚེ་བཅད་ཕ་བཅད་ཚེ་བཅད་ཕ་བཅད་ཁ་ཁ་བྱེད་ཡ་ཚེ་ཐོ་བཤད་བྱས་ད་ཕ་ཅི་བཤད་ཚེ་ཅི་བཤད་དེ་ད། བུ་མོ་ཚེ་ལ་ཡི་སྐད་ཆ་ཆ་ཚང་རྫུན་མ་རེད་ལོ་ད། སྐད་ཆ་ཆ་ཚང་། སྐད་ཆ་གཅིག་ཀྱང་མ་ལུས་པ་ཆ་ཚང་རྫུན་མ་འདྲ་བ་ལོ་ཞིག་ད། ཨོ་ཡ། པུ་ར་ག་རེ་ལ་ང་ཚོ་པི་ལན་བྱས་ནས་ལོ་ཞག་ཁོ་སྤུན་ཀྱག་བུ་མོ་དང་པི་ལན་བྱས་ནས། ཨ་ནི། བུ་མོ་ཚེ་ལ་ཡི་ད་ནི་འདི་ལོ་འདུག་ད་ག་ལོ་གི་རེད་ཨ། སྐད་ཆ་བཤད་ཡ་པུ་ར་རྫུན་མ་རེད། སེ་བཙོང་ཡ་དེ་ཚོ་པུ་ར་དངོས་གནས་དྲང་གནས་ཁོ། ཨོ་ཡ། ཁོ་རང་མ་འོངས་པ་ལ་ཁོ་རང་ཕྱི་རྒྱལ་བཏང་། ཨ་ནི་ཁོ་གཉིས་གཉིས་ཀ་ནང་མི་ཆ་ཚང་དེ་ནི་པ་ཕྱི་རྒྱལ་བ་འདྲ་ཆགས་ཀྱི་བཞག་ཁོ་རང་ད་གཉིས་ཡས་གདོང་འདི་ལ། གཉིས་ཡས་གདོང་ཚ་འདི་ལ་ལྔ་ཡོད་ད་འདུག་ད། གཉིས་ལ་ལྔ་ཡོད་ད་འདུག་ད། བཟོ་ལོ་ལྟ་དགོས་ནི་མི་ཚེ། གཉིས་ལ་ལྔ་ག་རེ་ཧ་གོ་ཡ། ཁོ་རང་གཉིས་ཡས་གདོང་ན་བདུན་རེད་ཚ་ཞིག་ཕྲུ་གུ་ལྔ། ཁོ་རང་གཉིས་བདུན་ཆགས་ཚར་ཤག་བདུན་རེད་ད་ཤག་བདུན། བདུན་དེ་ཕྱི་རྒྱལ་འདྲ་ཆགས་ཀྱི་བཞག་འདུག་ད། ད་སེ་དུ་དུ་བ་ཚོང་། ཨ་ནི་ཁོ་རང་ལས་ཀ་འདྲ་བྱེད་དཀའ་ལས་བརྗོད་དེ་གཏོང་ཡ་ཆགས་ཀྱི་བཞག་ཡིན་ས་རོ། ད་དེ་ཆགས་ཀྱི་བཞག་འོང་འདི་ལ། ད་བུ་མོ་ཚེ་ལ་འགྲོ་སྙིང་བྲོ་གི་ཡོད་ས་མ་རེད། འགྲོ་སྙིང་མི་བྲོ་སོང་ན་ད་དེ་འདྲའི་བྱས་ན་ཁོ་ཆགས་ཀྱི་དངོས་གནས་ཁོ་ཆེན་ཡིན་ལོ་སོང་ཅིག་དེ་རེད། གཉིས་ལ་ནི་ཁོ་རང་ཤེས་པ་ཕོ་ཆེན་ཡིན་ས་ཞིག་གི་ལོ། ནང་འགན་ཆ་ཚང་ཁོ་རང་ཁོས་ག་རེ་ཡིན་ན་ཁོ་རང་བུ་མོ་དང་ཆེ། ཁོའི་བུ་མོ་དང་ག་ལོ་གི་རེད། ཁོ་རང་གི་ཕྲུ་གུ་དང་ཕ་ཤི་བུ་མོ་ཚེ་ལ་ཡི་ཕྲུ་གུ་གཉིས་ལ་ཆད་པ་ཅི་ཡང་མེད་ངེས་བྱེད་དགོས་ཡོད་ལོ་སོང་། དེ་དངོས་གནས་ཡིན་ས་རེད། དངོས་གནས་ཡིན་སྲིད་གི་རེད། ག་ཟེར་ན་ཟླ་དྲུག་ནང་ཚུད་ལ་ཅི་ཅི་ཁ་ཆད་པ་ཞིག་རེ་བྱས་བསྡད་ན་ཡོང་གི་མ་རེད། ཟླ་དྲུག་མི་ཚོ་རེད་མ་རེད། ད་དེ་100%ཡིད་ཆེས་ཡོད། ཡིན་བ་རེད་ད། ཨོ་ཁེ། དེ་ནས་ད་ཁོ་གཉིས་དེ་བྱས་རེད་ད། ཨོ་ཡ། བུ་མོ་ཚེ་ལ་ཡི། ག་ལོ་གི་རེད་ད། ཕྲུ་གུ་དེ་ཚོ་ཡིན་ན་དེ་ཟེར་གྱི། ད་ག་རེ་ཟེར་ནས་ཨ་རེ། ཆད་པ་བྱེད་ཀྱི་འདུག་འདུག་བྱེད་ཀྱི་འདུག་ལོ་ཡ་དེ་ལོ་སང་ཡིན་ན་ཁོ་རང་ངི་ཆད་པ་བྱས་མེད་ཟེར་གྱི་རོ། དེ་ད་ཁོ་གཉིས་གཉིས་ཀ་ངོ་ལ་བྱེད་ཐུབ་མ་རེད། ད་ཡུན་རིང་མོ་ཞིག་ར་འགྲོ་ཡོད་མ་རོ། ཨོ་ཡ། ད་བུ་མོ་ཚེ་ལ་ཡི་ཨ་རེ་རེད་ད། བུ་མོ་ཚེ་ལ་ཡི་སྐྱོན་སྐོར་བཤད་དགོས་རེད་ད། དེ་ནས་ད་བུ་མོ་ཚེ་ལ་ཡི་ཁོ་རང་ག་རེ་ལབ་དགོས་རེད་ཟེར་ན། ཁྱོད་ཚོ་95ཡི་ལས་ཀ་བྱེད་མཁན་གཡོག་པོ་ཡི་བུ་མོ། གཡོག་པོ་ཡི་བུ་མོ། ལོ་ངོ་ 13་14་15་16་ཅིག་ཡིན་ས་རོ། དེ་འདྲ་ཅིག་ད་ཁོས་ཇེ་ལེ་སི་བྱེད་གི་འདུག་ལབ་སོང་། ཕྲག་དོག་བྱེད་གི་འདུག་ལབ་སོང་། གཅིག་དེ་རེད། གཉིས་པ་ཁོ་ག་རེ་རེད་ཧ་གོ་ཡ། ཁོ་རང་སྐྱེ་དམན་སྔོན་མ་དེ་དང་འབྲེལ་བ་བྱེད་གི་འདུག་ལབ་སོང་། ཁོ་རང་སྐྱེ་དམན་སྔོན་མ་དེ་དང་འབྲེལ་བ་བྱེད་གི་འདུག་ལབ་སོང་། འབྲེལ་བ་བྱེད་གི་ཟེར་ཏེ་ཁོས་བྱེད་གི་ཡོད། ཡིན་ན་ཡང་ལས་འབྲས་ཚོད་ནས་བྱེད་གི་མེད་ལབ་རེད་ད། དེ་དངོས་གནས་རང་འབྲེལ་བ་མ་བྱས་ན་ཡོང་གི་མ་རེད། ཁོ་རང་སྤུ་གུ་གཉིས་ཡིན་ན་གསུམ་ན་བཅས་པ་ཕ་ཡིན་ས་རེད། ག་སོང་སྤུ་གུ་དེ་ཚོ་ཆུང་ཆུང་རེད་ད། སྤུ་གུ་ཆེན་པོ་ཡིན་ན་ད་of course ཡ་གལ་མ་རེད་ད། སྤུ་གུ་ཆུང་ཆུང་ཡིན་དུས་ཕ་མ་གཉིས་གཅིག་གཅིག་ཚེ་བའི་ལྟ་གི་ལྟ་རེས་བྱེད་དགོས་གི་རེད། དེ་ལུགས་དང་མཐུན་པ་རེད་རོ། དེ་མགོ་ལོག་ནེ་པཱལ་ལ་ཡར་འགྲོ་དུས་ལ་ཁོ་ལ་གཅིག་ཡོད་ཡིན་ས་རེད་བྱེད་གི་འདུག་དེ་གང་ལྟར། ཆོས་བཟང་95ལོག་སོང་། གསང་སྤྱོད་ནང་འགྲོ་ཡ་མ་གཏོགས་གཞན་པ་པ་ར་རོ་གསང་སྤྱོད་ནང་ཉུང་དུ་འགྲོ་ད་ཡིན་ས་རོ། གལ་ཆེན་དེ་ངས་ཧ་གོ་མ་སོང་། ཁོ་ག་ཚང་ཆོས་བཟང་95ལོག་པ་ན། གསང་སྤྱོད་ནང་འགྲོ་ཡ་མ་གཏོགས་ཁོ་གཉིས་མཉམ་དུ་འདྲ་པོ་ཅིག་འགྲོ་གི་ཡོད། ནེ་པཱལ་ལ་མ་སླེབས་མོང་པ་ནི། སྤྱི་བཏང་བྱས་ན་ཁོ་གཉིས། ཟླ་བ་གཅིག་ཆགས་ཀྱི་ཡིན་ཙང་ཡིན་ན་ཡ་གི་དེ་ཚོས་ངོས་ལེན་ཞེ་དྲག་མི་བྱེད་ན་ག་རེ་ཡིན་ན་དེ་རྙོག་དྲ་ཅིག་ཡོད་ས་རོ། ད་དེ་བཞག་ཞིག་ཟེར་རོ། ཡིན་ན་གསང་སྤྱོད་ནང་དུ་ཁོ་རང་གཉིས་མཉམ་དུ་འགྲོ་གི་ཡོད་ལོ་རེད་ད། ད་ཁོ་གཉིས་གྱོད་དེ་དེ་འདྲ་ཅིག་རེད་ད། ད་གྱོད་བཙུགས་དེ་ག་ལ་འགྲོ་གི་ད། ང་ཚོ་པུ་ར་གྱོད་བཙུགས་འགྲོ་གི་རེད་ད། ད་དེ་གལ་ཆེན་པོ་རེད་ད། གལ་ཆེན་པོ། གྱོད་དེ་ཡིན་གཅིག་མིན་གཉིས་ཉོ་རོགས་བྱེད་ཨ། གྱོད་བཙུགས་དེ་ད། ང་ཚོ་པུ་ར་ཡར་བཅར་ཐུབ་མི་འདུག་ད། རྒྱ་མ་དེ་ལ། སུ་བདེན་པ་ཡིན། སུ་དྲང་པོ་ཡིན། སུ་མ་བིན་ཡིན། ད་ཁོ་རང་གཉིས་ངོ་ཤེས་མཁན་དེ་ཚོ་ཡུ་ཊུབ་ཟེར་རོ། ཁོ་རང་གཉིས་དངོས་གནས་དྲང་གནས་ག་ལ་གཡས་གཡོན་བསྡད་མཁན་དང་ཁོ་རང་གཉིས་ལོ་མང་པོ་བསྡད་ཚར་མཁན་དེ་ཚོ་རེད་ནི་ཡུ་ཊུབ་ཟེར་ནས་ནི་དེ་བཞག་དགོས་ད། གཅིག་དེ་རེད། གཉིས་པ་དེ་ད་ག་རེ་ཐག་ག་རེ་བཅད་དགོས་ཟེར་ན། ད་ནང་ང་ཚོ་བོད་གཞུང་ཟེར་ན་ད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ན་དེ་ཡོད་དེར་ད་ང་ཚོ། ད་ང་ཚོ་སྔོན་མ་ནང་བཞིན་མ་རེད་ད། སྔོན་མ་ཟླ་བ་ལྔ་དྲུག་ཨ་རི་སྔོན་ལ་ཡིན་ན་ང་ཚོ་ལ་ཨ་རི་ཡོད་མ་རེད། ཁྲིམས་ཁང་ཡོད་མ་རེད། ཁྲིམས་དཔོན་ཡོད་མ་རེད། རེད་མ་རེད། ད་ང་ཚོ་ཁྲིམས་ཁང་བཙུགས་ས་རེད། ཁྲིམས་ཁང་། ཁྲིམས་ཁང་གསར་པ་ཡོད་རེད་ད། ཟླ་བ་ཕན་ཅིག་ཡོད་རེད། ད་ལྟ་བུ་མོ་གཉིས་ཡོད་རེད། མི་གསུམ་ཡོད་རེད། ད་ཁྱོད་གཉིས་དངོས་གནས་བློ་ཁོག་དངོས་གནས་དེ་ཡོད་ན། བོད་གཞུང་ཁྲིམས་ཁང་རྡ་རམ་ས། གཉིས་ཆ་རྡ་རམ་ས་ཐག་ཉེ་མོ་ཡིན་ས་རོ། དེ་ནས་བསྡད་དེ་དེ་ལ། རྡ་རམ་ས་ཁྲིམས་ཁང་ལ་ལས་ཀ་སྤྲད་རོགས་གྱིས། མ་གཏོགས་ང་ཚོ་ད་ལྟ་ཁྲིམས་ཁང་ལ་ལས་ཀ་དམིགས་བསལ་ཞེ་དྲག་ཡོད་མ་རེད། སྔ་མ་ཅི་ཡོད་ར་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་དེ་པུ་ར་ཁྲིམས་ཁང་ད་ཐག་བཅད་ཚར་རེད། ཁྲིམས་དཔོན་པུ་ར་འགྲོ་ཚར་ཡོད་མ་རེད་རོ། ད་ཁྲིམས་ཁང་ནང་འགྲོ་ཁྱེད་གཉིས་གཉིས་ཀ་ཁྲིམས་ཁང་ལ་ལས་ཀ་ཅིག་སྤྲད། ཨ་ནི་ཁྲིམས་ཁང་ཡིན་ཤོག་གུ་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ། སུ་དཀར་པོ་ཡིན་ན་སུ་དཀར་པོ། སུ་ནག་པོ་ཡིན་ན་སུ་ནག་པོ་བཟོ་གི་རེད་ད། ད་ཡིན་གཅིག་མིན་གཉིས་ངས་རོགས་ད་ཁྱེད་གཉིས་གཉིས་ཀ་ཁྲིམས་ཁང་ནང་འགྲོ་རོགས་གྱིས་ལོ་ཡ། ཁྲིམས་ཁང་ནང་། ང་ལ་གཞན་པ་ཞེ་དྲག་བཤད་ཡ་ཅི་མེད། ཁྲིམས་ཁང་ནང་འགྲོ་རོགས་ཐག་བཅད་རོགས། འདི་བར་ང་ཚོ་བཙོན་ཁང་ཡོད་མ་རེད་ཡང་བཙོན་ཁང་ཚོ། ཁྲིམས་ཁང་ནང་ཐག་དངོས་གནས་ནག་པོ་བཟོ་པ་ན་ནག་པོ་རེད་ཟེར་ཤོག་གུ་སྤྲད་མ་ཚད། ཁྲིམས་ཁང་ང་ཚོ་བཙོན་ཁང་ཡོད་མ་རེད་ང་ཚོ། ད་རྗེས་མ། ཁྱེད་གཉིས་འགོ་བཙུགས་ར་ཁྲིམས་ཁང་འགྲོ་ན་ང་ཚོ་བཙོན་ཁང་ཅིག་བཟོ་དགོས་ཀྱི་འདུག་ད་ང་ཚོ་བཙོན་ཁང་ཅིག་རྡ་རམ་ས་ལ་བཙོན་ཁང་ཅིག་བཙུགས་དགོས་ཀྱི་འདུག་ཨོ་ཡ། ད་ཁྱེད་གཉིས་ཐག་དངོས་གནས་ད་རྡ་རམ་ས་ལ་འགྲོ། སྤྱི་འཐུས་ཁྲིམས་ཞིབ་ཁང་འགྲོ། ཁྲིམས་ཁང་ནང་ཐག་བཅད་རོགས་གྱིས་ལོ་ཡ་ད། ད་ང་གཉིས་རོགས་ཆེ་ཤོས་དེ་ཡིན། ད་སྐད་ཆ་མང་པོ་བཤད་ན་ཡང་ཆོ་ཆེན་མོ་འདུག་ཨ་ནི་མི་མང་ཚང་མ་ཡིས་དེ་རེད་མ་རེད་དེ་དངོས་གནས་དྲང་གནས་ཁོ་མོས་དེ་དེ་ལ་བཞག་རོགས་གྱིས། ངས་ག་རེ་བཤད་པ་དེ་དངོས་གནས་རེད་མ་རེད། ཁོ་མོས་དྲུང་དུ་བཞག་རོགས་གྱིས་ལོ་ཡ་ཡིན། ཨ་ནི་ཁྱོད་རང་གཉིས་ཆ་ཡུ་ཊུབ་ནས་མང་པོ་བཏོན་ན་ཆོ་ཆེན་མོ་འདུག་གལ་སྲིད་དངོས་གནས་དོན་ཡིན་ན་ཁྲིམས་ཁང་ནང་འགྲོ་རོགས། ཨ་ནི་ཁྱེད་གཉིས་དོན་དུ་ཤོག་ད། ཨ་ནི་ང་ཚོ་ཡི་རྒྱ་ཆེ་དངོས་གནས་དེ་རེད་ལ་རྒྱ་ཆེ་ད་པུ་ར་ཡོད་རེད། ཁྲིམས་ཞིབ་ཁང་དང་ཁྲིམས་དཔོན་དང་ཆ་ཚང་ཡོད་རེད། རྡ་རམ་ས་ལ་ལས་ཀ་རྡ་རམ་ས་ཁྲིམས་དཔོན་ལ་ལས་ཀ་སྤྲད་དགོས་ཀྱི་རེད། ཁྲིམས་དཔོན་ཟེར་དེ་ཁོ་རང་དངོས་གནས་དྲང་གནས་ཕོ་རྐྱང་པ་ཟ་བསྡད་མ་རེད། ཁོ་ཚོ་ལ་ལས་ཀ་སྤྲད། ཁྲིམས་གཏུག་ཆོག་རེད། ད་ང་ཚོ་བོད་པ་ཡིན། ཡིན་གཅིག་མིན་གཉིས་བས་ཅི་དང་བཀའ་ཤག་དང་སྤྱི་འཐུས་དང་དེ་ཚོ་པུ་ར་ཁྲིམས་རྐྱང་པ་གཏུག་དགོས་མ་རེད། ད་ང་ཚོ་མི་སེར་ཡི་ཁྲིམས་གཏུག་ཆོག་གི་རེད། ཨོ་ཡ། དེ་ཁྲིམས་ཁང་ནང་འགྲོ་རོགས་གྱིས་ལོ་ཡ། ད་ངའི་ངོས་ལ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡུ་ཊུབ་ཡག་པོ་རེད་འདུག་ན་ཤེར་བྱེད་ཐུབ་ན་དཔེ་ཡག་པོ་འདུག་ཡག་པོ་རེད་མི་འདུག་ན། ཨ་ནི་ག་ལོ་གི་རེད། ཚིག་སྡུག་ཅག་འདྲ་མང་ཙམ་བྲིས་རོགས་གྱིས། ང་ལ་མ་བྲིས་རོགས་གྱིས། ཁོ་གཉིས་ལ་མ་བྲིས་རོགས་གྱིས། ང་ལ་བྲིས་རོགས་གྱིས། ཚིག་སྡུག་ཅག་ཡོད་ན་ང་ལ་བྲིས་རོགས་གྱིས། ཚིག་ཡག་པོ་ཡོད་ན་ཁོ་གཉིས་ལ་བྲིས་རོགས་གྱིས། ཨོ་སབ་སི་ཀ་རའིབ་བྱ་དགོས་ན་ཁོ་གཉིས་ལ་བྱ་རོགས་གྱིས། ལའིཀ་བྱ་དགོས་ན་ཁོ་གཉིས་ལ་བྱ་རོགས་གྱིས། ཤེར་བྱ་རོགས་གྱིས་ཁོ་གཉིས་ལ། ཨ་ནི་ཚང་མ་དེ་འདྲ་ཅིག་ད་མང་པོ་ཆགས་ཁ་ཚོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡོང་རྒྱུ་ད་ལྟ་ཁོ་གཉིས་སྐད་ཆ་ག་འདྲ་བཤད་འདུག་ལྟ་ཞིབ་ལྟ་ཞིབ་བྱས་ནས་ནི་ང་ཚོ་ཡིས་ཨ་ནི་འོར་བྱེད་དགོས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན་ད།